ཨེག་ཤན། ད་དེ་རིང་འདི་ཨ་ནི་ང་ཚོ་ད་ཨ་ནི་ད་ནང་ཆོས་ཀྱི་ཐོག་ནས་ཨ་ནི་གཟུགས་པོ་རྩ་རླུང་སྒོམ་པ་ག་འདྲ་ཡིན་མིན་དེའི་ཐོག་ལ་ཡང་ང་རང་ཏེས་བསྟན་ཡིན། ཚང་མ་ནང་ཆོས་ཀྱི་ཐོག་ནས། ནང་ཆོས་ཀྱི་ཉམས་ལེན་གྱི་ཐོག་ནས། ནང་ཆོས་ཀྱི་འོག་ནས་བཏོན་ནས་འགྲིག་གི་རེད། ད་ཁྱེད་རང་དེ་དོ་སྣང་ཡག་པོ་བྱས་པ་ཡིན། ད་ལྟ་དེ་ནི་གང་དེར་འདུག་བསྡད་ཡོད་རེད། ཨ་ནི་ཨ་ངས་དེ་འོག་ལ་དེ་ཡག་པོ་ཞིག་གཟིགས་རོགས་བྱེད། ཏིང་ངེ་འཛིན་འོ་ཆུང་མ། ད་ཡང་རྒྱུ་ཡར་བཏང་ཡོད་ད། ཡར་ག་འདྲ་བཏང་འདུག་གཟིགས་ཡ་ཡག་པོ་བྱས། ཡ་ཡ། ད་ཡར་བཏང་ཡོད་ད། ལག་པ་དང་ཁོ་གཉིས་ཁ་ཐུག་མ་ཟེར། ཐུགས་རྗེ་གནང་། ཐུགས་རྗེ་གནང་། ལག་པ་ལག་པ་ཡིན། ལག་པ་ཡིན། ལག་པ་གཅིག་གཅིག་རེད། ད་ངས་ཟེར་ངས་ཟེར་ད། ངས་ཟེར། དེ་འདི་སྒོར་ཀ་མེད་སྒོར་ཀ་དང་དཔེ་ཆ་མང་མ་རེད། ད་ཡག་པོ་མཐོང་སོང་། ཡག་པོ་མཐོང་སོང་། ལྟད་མོ་ཡག་པོ་འདུག་དགེ་བཤེས་ལགས་རྣམ་པ་ཚོ་ལྟད་མོ་ཡག་པོ་འདུག་ཡག་པོ་འདུག་ལག་པ་ད་ད་ལྟད་མོ་ཡག་པོ་འདུག་མར་ད་ཡང་ང་གཉིས་འདུག་སྐྱེ་མར་ད་ལྟད་མོ་བཙན་ཐབས་ནི་འདུག་སྐྱེ་གི་མི་འདུག་ཨ་ར། ཚང་མ་ནང་སྐྱིབས་སྐྱིབས། ངས་ལག་པ་གཅིག་ཟིན་རྒན་གསུང་འདུག་ལག་པ་གཅིག་ཟིན།